རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སེ་ར་སྨད་ཀྱི་མཁན་པོ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཡིན། ཁོང་ནི་དགེ་བཤེས་ལྷ་རམས་པའི་ལག་འཁྱེར་བཞེས་པའི་རྗེས་ཕྱི་རྒྱལ་རྒྱལ་ཁབ་མང་པོའི་ནང་ཕེབས་ཏེ་ནང་པ་སངས་རྒྱས་པའི་བསྟན་པའི་ཐད་ཕྱག་ལས་རྒྱ་ཆེན་པོ་གནང་ཡོད་པ་དང་། རིམ་བཞིན་ལོན་ཌོན་ནས་སྤྱི་ཚོགས་དང་མིའི་རིགས་ཀྱི་རིག་པའི་ཐད་ལ་ཡང་རབ་འབྱམས་པའི་སློབ་སྦྱོང་གནང་ཡོད་པ་རེད། ཁོང་ལ་ཉེ་ཆར་དབྱིན་ཡུལ་ནང་ཆེ་མཐོང་ལྡན་པའི་བྱ་དགའ་British Empire Medal ཞེས་པ་དེ་བསྩལ་གནང་ཡོད་པ་རེད། དེ་རིང་ང་ཚོ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། དགེ་བཤེས་ལགས། ང་ཚོ་ལས་རིམ་ནང་ཕེབས་པ་ལ་ཡང་བཀྲ་ཤིས་བདེ་ལེགས། དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། ད་དགེ་བཤེས་ལགས། ད་ལྟ་ཉེ་བའི་ཆར་ལ་ཡ་ད་དེ་British Empire Medal ཅན་ད་ཞེ་དྲག་གི་སྙན་གྲགས་ཅན་དང་ཨ་ནི་ཆེ་མཐོང་ཅན་གྱི་ཅིག་བྱ་དགའ་ཅིག་ཏོག་ཙམ་དབྱིན་ཇིའི་ཡུལ་ལ་ཡ་ཏོག་ཙམ་ཐོབ་གནང་བ་རེད། དགེ་བཤེས་ལགས་ཀྱི་སེམས་པའི་ནང་ལོགས་ལ་ཡ་ཚོར་བ་དེ་ག་འདྲ་རེ་ཤར་ཡོད་ཡིན་ན། ང་ད་ཅིག་དང་པོ་ཁོང་ཚོ་གི་གློག་འཕྲིན་ཨི་མེལ་བརྒྱུད་ནས་དབྱིན་ཇིའི་གི་གཞུང་གི་Cabinet Minister གི་སྡེ་ཚན་གྱི་འོག་ལ་དེ་Honour List གི་Committee གིས་ང་ལ་གློག་འཕྲིན་ཅིག་བཏང་སོང་། ལགས་འོང་ལགས། སྤྱི་ཟླ་5་པའི་ཏ་རིག་3་ལ། ཨ་ནི་ཁྱེད་རང་དེ་Nomination ནང་ལ་གདམ་སྒྲུག་བརྒྱབ་པ་རེད་ཟེར་ནས། ཁྱེད་རང་ལེན་འདོད་ཡོད་པས། ང་སྐབས་དེ་དུས་དམིགས་བསལ་གལ་དེ་གལ་མ་བྱུང་། ཚོར་བ་གལ་ཞེ་དྲག་ཞེ་དྲག་མ་བྱུང་། སྤྱིར་བཏང་ད་དབྱིན་ཇི་ལ་རྒྱུན་རིང་པོ་བསྡད་པ་ཡིན་དུས་དེ་ལོ་ལྟར་རེ་བཞིན་Queen གི་Honour དེ་ལོ་གཅིག་ལ་ཐེངས་གཉིས་ཡོད་རེད། ལོ་གསར་ལ་དབྱིན་ཇིའི་ལོ་གསར་ལ་གཅིག་དང་རྒྱལ་མོ་གི་སྐྱེས་སྐར་ལ་གཅིག་ཡོད་རེད། དེ་ཙམ་གྱི་གལ་ཞེ་དྲག་གལ་མ་བྱུང་། ད་ཡིན་ན་ཡང་རྗེས་ལ་ཨ་ནི་ངའི་ངོ་ཤེས་པ་ཚོ་གིས་ད་དེ་ཁྱེད་རང་ཡིན་གཅིག་མིན་གཅིག་དེ་ལེན་དགོས་རེད། ཁྱེད་རང་སྒེར་ལ་ཞེ་དྲག་གི་དེ་ཁེ་ཕན་མེད་ན་ཡང་བོད་པའི་གི་མིང་དང་ཨ་ནི་ནང་པའི་གི་ལ་ཡིན་དེ། དེ་ད་ག་ནང་བཞིན་གྱི་ཡང་བོད་པའི་གི་གྲྭ་པ་དེ་འདྲས་མང་པོ་ཅིག་ལ་དེ་བྱས་ནས་མཚན་དོན་ལ་ཕན་གྱི་རེད། དེ་ཁྱེད་རང་ཡིན་གཅིག་མིན་གཅིག་ལེན་དགོས་རེད། ད་ང་ངོ་ཤེས་པ་དབྱིན་ཇིའི་ནང་ལ་དེ་ངས་ཁོང་ཚོ་ཁ་ཤས་ང་ལ་ཨུ་ཚུགས་བརྒྱབ་སོང་། ཨ་ནི་ང་དེ་ལེན་གྱི་ཡིན། ཁོང་ཚོ་ལ་ཕར་ལན་དེ་ཕུལ་བ་ཡིན། ཨ་ནི་ལན་དེ་ཕུལ་ནས་ཁ་སང་སྤྱི་ཟླ་6་པའི་གི་ཚེས་པ་7་གྱི་དགོང་དག་ང་ལ་ཨ་ནི་དེ་ག་རེ་ཟེར་དགོས་རེད། ཁོང་ཚོ་གི་གློག་འཕྲིན་གྱི་ཐོག་ནས་ད་ཨ་ནི་སང་ཉིན་དེ་ཁྱེད་རང་གི་མིང་དེ་དེ་གཟེངས་རྟགས་ཀྱི་ལེན་མཁན་གྱི་མིང་གི་གྲས་ལ་ཡོད་རེད་དེ་འདྲ་ཟེར་གྱི་འདུག་ལན་ཅིག་ང་ལ་འབྱོར་སོང་། དེ་ནས་དེ་སྤྱི་ཟླ་6་པའི་གི་ཏ་རིག་8་ལ་ཨ་ནི་རྒྱལ་མོའི་གི་འཁྲུངས་སྐར་ཉིན་དག་གི་ཨ་ནི་དབྱིན་ཇིའི་གི་ཚགས་པར་མང་པོ་ཅིག་ནང་ལ་ད་ང་གཅིག་པོ་མ་རེད། སྤྱིར་བཏང་གཟེངས་རྟགས་ལེན་མཁན་གཞན་དག་མང་པོ་ཡོད་ཙང་ཁོང་ཚོའི་མིང་གི་མཉམ་དུ་ལ་ངའི་མིང་ཡང་ཨ་ནི་འདུག་ཨ་ནི་དེ་འདྲས་བྱས་ནས་ཡང་ཁོ་རང་ཚོ་གི་དེ་བར་དབྱིན་ཇིའི་ནང་ནས་ཚགས་པར་ཆེན་པོ་དེ་འདྲས་མ་རེད། ཡིན་ན་ཡང་ཁོ་རང་ཚོ་ང་ཚགས་པར་དང་རླུང་འཕྲིན་ཐོག་ནས་དྲི་བ་དྲིས་ལན་བྱེད་མཁན་ཏོག་ཙམ་བྱུང་སོང་། དེའི་རྗེས་ནས་ད་ཅིག་དེ་འདྲའི་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་ནང་བཞིན་ང་རང་ཚོ་གི་ཅིག་བོད་སྐད་ཀྱི་ཐོག་ནས་འབྲེལ་བ་ཡོད་མཁན་གྱི་རླུང་འཕྲིན་བསྐུར་མཁན་དང་ཚགས་པར་བསྐུར་མཁན་གྱི་དྲི་བ་དེ་འདྲ་དྲིས་པའི་སྐབས་ཡིན་དུས་ནི་ད་ད་ལྟའི་བསམ་བློའི་ནང་ལོགས་ལ་ད་འདི་གང་ལྟར་ཅིག་ཁོང་ཚོ་ངའི་གྲོགས་པོ་ཚོ་གིས་ལམ་སྟོན་བྱས་པ་ནང་བཞིན་ཅིག་ཡང་བོད་པའི་གི་མཚན་དོན་དང་གྲྭ་པའི་གི་མཚན་དོན་དང་དེ་འདྲས་ལ་ཏན་ཏན་ནང་པའི་གི་མཚན་དོན་དེ་འདྲས་ཏན་ཏན་ད་དེ་ཕན་ཐོགས་བྱུང་ཡོད་རེད་བསམ་པའི་དེ་འདྲས་ཀྱི་ཚོར་བ་ཅིག་བྱུང་སོང་། དགེ་བཤེས་བཀྲ་ཤིས་ལགས་ཡིན་ན་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་རྒྱུན་རིང་པོ་བཞུགས་པ་རེད། ད་བཞུགས་ནས་ཅིག་ད་དེ་ནང་པའི་བསྟན་པ་ད་ཁྱབ་སྤེལ་གནང་ཡ་རེད། ད་ག་ནང་བཞིན་པ་ད་ཕྱི་རྒྱལ་ཡུལ་མི་ཁག་ལ་ཡང་ཅིག་ད་བསླབ་གནང་ཡ་རེད། དེ་འདྲ་བསླབ་པའི་སྐབས་ལ་ཡང་ཅིག་ད་དེ་ང་རང་ཚོ་བོད་རིགས་ལ་ཡང་ཅིག་བསླབ་པ་དང་ཅིག་ཕྱི་རྒྱལ་ཁག་ལ་ཡང་ཅིག་བསླབ་པ་དེ་རང་གཉིས་བར་ཁྱད་པར་ག་རེ་གཟིགས་ཀྱི་ཡོད་ཡིན་ན། རེད། ད་ང་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་ཡ་དེ་90་ཐམ་པའི་ལོ་བཞག་པ་རེད། ལགས་འོ། ཨ་ནི་དེ་ནས་རྒྱུད་སྟོད་གྲྭ་ཚང་ལ་ཡར་ལོ་གཅིག་ཕྱིན། དེ་ནས་91་གི་ཕྱི་ཟླ་7་པའི་ནང་ལ་ང་དང་པོ་ཧྥ་རན་སི་ལྷོ་ཕྱོགས་ལ་ཕྱིན་པ་ཡིན། ཨ་ནི་དེ་ནཱ་ལེནྡྲ་ཟེར་གྲྭ་པའི་དགོན་པ་ཅིག་ཡོད་རེད། ཡིན་ནའི་གྲྭ་པ་གང་ག་ཕྱི་རྒྱལ་རེད། དེ་ལ་ཅིག་ད་མཚན་ཉིད་ཀྱི་གཞུང་ཁྲིད་ཡ་གི་ཆེད་དུ་ཕྱིན་པ་ཡིན། ཨ་ནི་དེ་ལོ་གསུམ་བསྡད། ཨ་ནི་དེ་ནས་ང་ཕར་དབྱིན་ཇི་ལ་ལོན་ཌོན་ལ་འཇམ་དབྱངས་ནང་པའི་ཆོས་ཚོགས་ཟེར་དེ་ལ་ཨ་ནི་94་གི་ཕྱི་ཟླ་5་པའི་ནང་ལ་འགྲོ་དུས་ད་དེ་ཏན་ཏན་ག་རེ་ཟེར་ན་ཡོང་མཁན་སློབ་ཕྲུག་གང་ག་ཨ་ནི་དེ་རེད། ག་རེ་ཟེར་རེད། ཁྱིམ་པ་རེད། ཨ་ནི་ཁོ་རང་ཚོ་ལ་ཉིན་རེའི་གི་ལས་འགན་མང་པོ་ཅིག་ཡོད་རེད། མི་ཚང་ཟིན་མེད་ཙམ་མ་ཡིན་པའི་ལས་ཀ་མང་པོ་ཡོད་དུས་ད་ཁོ་ཚོའི་གི་ནང་ཆོས་ལ་དོ་སྣང་དེ་ང་ཚོའི་གི་ཅིག་འདོད་པ་བསྐང་ཐུབ་ཡ་དེ་དེ་གྲྭ་ས་གྲྭ་ཚང་ནང་ལ་དཔེ་ཆ་ཁྲིད་པ་ནང་བཞིན་གྱི་ཁྲིད་ནས་ཁུངས་འཁྱོལ་ཡ་མེད་པ་དེ་ལམ་སང་ངས་ཅིག་ཟླ་བ་ཁ་ཤས་ཐོག་ནས་ངས་དེ་གསལ་པོ་འདྲ་ཅིག་ཧ་གོ་སོང་། ལགས་འོང་། ཡིན་ནའི་སྐབས་དེ་དུས་94་ལོ་ལ་ངས་དེ་བ་ཅིག་ག་ས་ག་ནས་བལྟས་བྱས་ད་ཅིག་ནུབ་ཕྱོགས་ལ་བསླབ་སྟངས་ཀྱི་ག་རེ་ཟེར་ན་ད་ང་94་རེད། དེའི་གོང་ནས་བོད་པའི་གི་བླ་མ་དང་དགེ་བཤེས་མཁས་པ་མང་པོ་ཕེབས་ཡོད་རེད། ད་ཁོ་རང་ཚོ་གི་ཅིག་བསླབ་སྟངས་དང་དེ་འདྲའི་ཐོག་ལ་ཅིག་སློབ་སྦྱོང་བྱེད་ཡ་གི་དེབ་འདྲ་པོ་དང་ཡང་སློབ་ཚན་བསྒྲིགས་བཞག་པ་དེ་འདྲ་ཡོད་མེད་བལྟས་པ་ཡིན་ཏེ། བལྟས་ཚེ་ཁག་པོ་འདྲ་པོ་ཅིག་རག་ཡ་ཁག་པོ་བྱུང་སོང་། འཇར་མ་ནི་ལ་སྤྲེའུ་གི་རྒན་ཅིག་འདུག་ཁོ་རང་གིས་ཅིག་བསྒྲིགས་ཤག་དེ་ནི་འཇར་མན་ཐོག་ལ་རེད། ངས་ཀློག་ཐུབ་ཀྱི་མ་རེད། འོ་ད་དེ་འདྲ་ཡིན་དུས་ད་ངས་གི་97 98ནས་འགོ་རྩོམ་ནས་ད་ཏན་ཏན་ཁོ་རང་ཚོ་རང་ལ་ཁོ་རང་ཚོ་སློབ་སྦྱོང་བྱེད་སྟངས་ནང་བཞིན་གྱི་ཨ་ནི་དེ་འདྲའི་གི་ནང་པའི་ཐོག་ནས་ནང་པའི་སློབ་ཚན་སློབ་སྦྱོང་བྱེད་ཡ་ཅིག་སྒྲིག་ཐུབ་པ་ཡིན་ན་ཕན་ཐོགས་ཡོང་ས་རེད་བསམ་ནས་99 99ལོ་ལ་བསམ་བློ་ཞིག་བཏང་། ཨ་ནི་རིམ་པ་ཅིག་བསྒྲིགས། ཨ་ནི་99 98 99ནས་ཨ་ནི་འགོ་བཙུགས་ནས་ནང་པའི་ལྟ་གྲུབ་ཀྱི་རྨང་གཞི་ཟེར། Foundation of Buddhist Thought ཟེར་ལོ་གཉིས་ཀྱི་ནང་ལ་སློབ་སྦྱོང་བྱེད་ཡ་ཡོད་མཁན་གྱི་འོ་དེ་འདྲས་ཅིག་བཟོས་པ་ཡིན། དེའི་ནང་ལ་ད་སློབ་ཚན་འདྲ་པོ་བྱས་ན་སློབ་ཚན་དྲུག་ཡོད་རེད། བདེན་པ་བཞི། བདེན་པ་གཉིས། སེམས་སེམས་བྱུང་། བྱང་ཆུབ་ཀྱི་སེམས་སྐོར། ནང་པའི་གི་ལྟ་བ་སྟོང་ཉིད་ཀྱི་སྐོར། ཨ་ནི་སྔགས་ཀྱི་གསང་ལམ་བྱས་ནས་དེ་སྡེ་ཚན་རེ་རེ་ལ་ཟླ་བ་བཞི་བཞི་སློབ་སྦྱོང་བྱས། ཨ་ནི་དེའི་སློབ་སྦྱོང་བྱས་པ་དང་མཉམ་དུ་ལ་ཨ་ནི་ཡང་རང་སྦྱོང་བྱེད་ཡ་རེད། རང་སྦྱོང་གི་དེབ་ཀློག་ཡ་རེད། ད་ག་ནང་བཞིན་གྱི་སྒོམ་གྱི་རང་སྦྱོང་བྱེད་ཡ་རེད། ད་ག་ནང་བཞིན་སློབ་ཚན་རེ་རེ་ཚར་འགྲོ་དུས་རྒྱུགས་སྤྲོད་བྲིས་ཡ་རེད། རྩོམ་ཡིག་བྲིས་ཡ་རེད། འོ་དེ་འདྲས་བྱེད་དུས་དེ་ཁོང་ཚོ་ཁོ་རང་ཚོ་གི་དུས་རྒྱུན་སློབ་སྦྱོང་བྱེད་སྟངས་དང་འདྲ་པོ་ཞེ་དྲག་ཡོད་དུས་ཁོ་རང་ཚོ་མི་མང་པོ་ཅིག་དགའ་པོ་འདྲ་པོ་ཆགས་སོང་། འོ་དེ་འདྲས་བྱས་ནས་ད་ངས་དེའི་སློབ་ཚན་དེ་ཐེངས་གསུམ་ཞིག་ང་བསྡད་སའི་གི་འཇམ་དབྱངས་ནང་པའི་ཆོས་ཚོགས་རང་ལ་ཁྲིད་པ་རེད། ད་དེ་ཁྲིད་ནས་ཨ་ནི་དེ་ཅིག་ཨ་རི་དང་དེ་བ་ག་ས་ག་ནས་ཅིག་ད་དེ་འདོད་པ་ཡག་པོ་འདུག་ཟེར་གི་འདོད་པ་བྱེད་མཁན་མང་པོ་བྱུང་པ་ཡིན་ཙང་ཨ་ནི་ངས་2004ལ་ཨ་ནི་སློབ་ཚན་དེ་དྲ་རྒྱའི་བརྒྱུད་ནས་ད་དེ་ཨོན་ལའིན་ཟེར་གི་རེད་བ། ག་ས། Distance Learning Course ཟེར་གི་རེད་བ། འོ་དེ་དྲ་རྒྱའི་བརྒྱུད་ནས་སློབ་སྦྱོང་བྱེད་ཡ་གི་ཨ་ནི་སློབ་ཚན་དེ་ད་ག་རང་སློབ་ཚན་ད་ག་རང་བྱས་ཨ་ནི་དེ་ས་ཆ་ས་གནས་ལ་ཡོང་མ་དགོས་པའི་ཐོག་ནས་འོ་དེ་ད་2006ལ་ཨ་ནི་འགོ་བཙུགས་པ་རེད། 2006ལ་འགོ་བཙུགས་ནས་ད་ཁ་སང་ང་2018ལ་ད་དེ་ཚོ་གྲྭ་ཚང་གི་མཁན་པོ་མ་བྱུང་བར་དུ་ལ་ད་དེ་མུ་མཐུད་ནས་ལོ་ལྟར་རེ་བཞིན་ལོ་རེ་རེ་ལ་ད་སློབ་ཕྲུག་སྡེ་ཚན་རེ་གསུམ་གསུམ་གསར་པ་ལེན། སྤྱི་ཟླ་དང་པོ་ལ་གཅིག་ལེན། སྤྱི་ཟླ་ལྔ་པ་ལ་གཅིག་ལེན། སྤྱི་ཟླ་དགུ་པ་ལ་གཅིག་ལེན་ནས་ད་སློབ་ཕྲུག་ཁྱོན་བསྡོམས་ནས་མིང་ཐོ་ཡར་བསྐྱལ་བྱས་འཛུལ་ཞུགས་བྱེད་མཁན་དེ་སློབ་ཕྲུག་7000ལྷག་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་ཡང་7000ནས་གང་ག་ལོ་གཉིས་ཆ་ཚང་བྱེད་ཐུབ་ཡོད་མ་རེད། ད་ལོ་གཉིས་ཆ་ཚང་བྱེད་ཐུབ་མཁན་དེ་5000མ་ཟིན་4800དེ་འདྲས་ཅིག་གིས་ལོ་གཉིས་ཆ་ཚང་སློབ་སྦྱོང་བྱས་ནས་ལག་འཁྱེར་དང་དེ་འདྲས་བྱས་ནས་ཡིག་ཚད་དང་དེ་འདྲས་བྱས་ཡོད་རེད། ཨ་ནི་དགེ་བཤེས་ལགས་དེ་ད་དེ་ཕྱི་རྒྱལ་བ་དེ་ཚོ་ཅིག་ནང་ཆོས་ལ་ཡ་ཅིག་དོ་སྣང་གནང་དབྱིངས་རུ་ཞུགས་བྱས་དེ་གཙོ་བོ་ཨ་ནི་ཆོ་ག་ཕྱག་ལེན་ལ་ཡ་དབྱིངས་ཡོད་པ་ཞིག་རེད། ཡང་ནང་པའི་ལྟ་གྲུབ་ལ་ཡ་ཅིག་ཡ་དབྱིངས་ཡོད་པ་ཞིག་རེད། ད་དེ་ངའི་ཉམས་མྱོང་གི་བྱས་པས་ན་འདྲེས་མ་འདྲ་པོ་ཅིག་རེད། འདྲེས་མ་འདྲ་པོ་ཅིག་རེད། ཏན་ཏན་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་གནང་ཡག་གི་ད་ནང་པའི་གི་ཆོས་དེ་མི་ག་སོག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད། རྒྱ་གར་གི་པཎ་གྲུབ་ཚོ་གིས་འགྲེལ་བཤད་རྒྱབ་པ་ནང་བཞིན་ཅིག་འགྲེལ་བཤད་རྒྱབ་པ་དེ་ཤེས་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་བ་ཡོང་གི་རེད་གསུངས་པ་དེ་ནང་བཞིན་བྱས་ནས་ད་མང་པོ་ཅིག་གིས་དེ་འགྲེལ་བཤད་མང་པོ་ཅིག་བརྒྱབ་བྱས་མར་ཅིག་གཞུང་བཤད་ནས་གཞུང་ཆེན་པོ་དེ་ཚོ་མར་ཁྲིད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ཆོས་ཚོགས་ནང་ལོགས་ལ་ཡང་ཅིག་ཆོ་ག་ཕྱག་ལེན་བཏང་ཡ་ཏོག་ཙམ་ཏོག་ཙམ་བསླབ་དགོས་ཀྱི་ཡོད་རེད། ལགས་རེད། དེ་མ་བསླབ་ན་ག་རེ་ཟེར་ན་སྤྱིར་བཏང་གི་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་ལ་དེ་གཉིས་ཀ་འགྲོ་དགོས་འདུག་ད་ཨིན་ཇི་ཡིན་ན་ཨི་མོ་ཤན་དང་ཨ་ནི་ཨིན་ཊེ་ལེག་ཅུ་ཨལ་གཉིས་མཉམ་དུ་མ་འགྲོ་ན། དེ་ཡང་ཏོག་ཙམ་ཨིན་ཊེ་ལེག་ཅུ་ཨལ་གཅིག་པོ་ད་ལྟ་གྲུབ་གཅིག་པོ་གི་ཐོག་ནས་ཡང་ཆོས་ཀྱི་དེ་ག་རེ་ཟེར་དགོས་རེད། ཚོར་སྣང་དེ་སྐྱེ་ཡ་ཏོག་ཙམ་ཁག་པོ་དང་། ད་ག་ནང་བཞིན་གྱི་ཚོགས་པ་དེ་ཡང་རུག་རུག་བྱེད་ཐུབ་ཡ་ཏོག་ཙམ་ཁག་པོ་ཡོད་པ་དེ་ཚོ་ངས་གསལ་པོ་ཅིག་མཐོང་སོང་། ད་ད་ལྟའི་ཆ་ལ་ཡང་ནང་པའི་ཆོས་དེ་ཡིན་ན་ད་ཕྱི་རྒྱལ་ནུབ་ཕྱོགས་ཁག་ལ་ཡང་ཅིག་ད་ཆོས་ལུགས་མང་པོ་ཕེབས་མཁན་ནང་ལོགས་ནས་ཅིག་ད་འཕེལ་རྒྱས་ཆེ་ཤོས་ཅིག་ཆགས་བྱས་བསྡད་ཡོད་རེད། དགེ་བཤེས་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་ད་དཔེར་ན་ཅིག་ནུབ་ཕྱོགས་ཁག་ལ་ཡིན་ན་ཅིག་ད་དེ་སྤུ་གུ་ཆུང་ཆུང་ནས་ད་གྲྭ་པ་བཟོ་ཡ་གི་ལུགས་སྲོལ་དེ་འདྲ་གང་ཡང་ཡོད་མ་རེད་བ་ལགས། ད་ཚང་མ་མི་སོ་སོ་སོས་ཅིག་ད་བསམ་བློ་བཏང་ནས་ཡ་ཐོག་ཆོས་ལ་ཞུགས་མཁན་རྐྱང་རྐྱང་ཞིག་རེད། དེ་འདྲའི་གི་ཁྱབ་ཆེན་པོ་འགྲོ་ཡ་དེ་ཨ་ནི་རྒྱུ་མཚན་གཙོ་བོ་ཨ་ནི་ག་པར་གཟིགས་ཀྱི་ཡོད་ན། ད་གཙོ་བོ་གཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་རང་གི་རེད་བསམ་གྱི་འདུག་ལགས། ཁོང་གི་མཛད་འཕྲིན་མཛད་པ་འཕྲིན་ལས་ཀྱི་ཐོག་ནས་ཨ་ནི་ཁོང་གིས་ད་ནུབ་ཕྱོགས་ཙམ་མ་ཡིན་པའི་འཛམ་བུ་གླིང་འདིའི་ཐོག་ལ་ནང་ཆོས་ཀྱི་ལྟ་གྲུབ་ཀྱི་དེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཕན་ཐོགས་ག་ཚོད་ཡོད་པ་དེ་ཅིག་གོ་བདེ་པོ་དང་ཨ་ནི་གསལ་པོ་དང་དེ་ཡང་ནས་ཡང་དུ་ཨ་ནི་ཚོགས་པ་ཆེན་པོའི་ནང་ལ་མི་སྟོང་ཕྲག་མང་པོའི་ནང་ལ་དེ་འདྲའི་གི་ད་ ག་རེ་ཟེར་དགོས་རེད། གསུང་བཤད་གནང་ཡོད་པ་ཡིན་དུས། ད་དེའི་ཆ་ནས་ཏན་ཏན་དེ་འཛམ་བུ་གླིང་འདིའི་ཐོག་ལ་མི་མང་པོ་ཞེ་པོ་ཅིག་ནང་ཆོས་ལ་ཅིག་དོ་སྣང་ཡོང་ཡ་དང་། ཨ་ནི་དེའི་ཐོག་ལ་དོ་སྣང་ཙམ་མ་ཡིན་པའི་ཡང་ཨ་ལས་ནང་པ་རང་བྱེད་ཀྱི་ཡོད་ན་མེད་ན། ནང་པའི་གི་ཅིག་ལྟ་གྲུབ་རེད། སྒོམ་རེད། དེ་འདྲའི་ཐོག་ལ་དོ་སྣང་སྤྲད་ནས་ཉིན་རེའི་མི་ཚེའི་ནང་ལོགས་ལ་ཅིག་ཁོ་རང་ཚོ་གི་ཨ་ལས་ཐ་ན་མ་བྱུང་ནས་སེམས་ཀྱི་དངངས་སྐྲག་དེ་ཚོ་མར་སངས་ཡ་ཡན་ཆད་ལ་ཐབས་ལམ་བེད་སྤྱོད་བྱས་བྱས་དེ་འདྲ་བྱེད་དགོས། ད་དེ་ངས་དེ་གཙོ་བོ་གཅིག་ད་སྐུ་མདུན་རང་གི་མཛད་པ་འཕྲིན་ལས་ཀྱི་རེད་བསམ་གྱི་འདུག་ད་དེ་གཉིས་པ་དེ་ལ་ད་ནང་པའི་གི་ལྟ་གྲུབ་ཀྱི་ནང་ལ་སེམས་ཀྱི་ག་རེ་ཟེར་དགོས་རེད། གནས་སྟངས། སེམས་ཀྱི་ངོ་བོ། སེམས་ཀྱི་རིགས་མི་འདྲ་བ། ད་དེ་མང་པོ་ཅིག་མར་འགྲེལ་བཤད་བརྒྱབ་པ་ཡོད་པ་དང་། འགྲེལ་བཤད་བརྒྱབ་པ་ཙམ་མ་ཡིན་པའི་ཨ་ནི་སེམས་བཟང་པོའི་རིགས་དེ་ཚོ་ཚུར་ཡར་རྒྱས་བཏང་ཡ། ད་ག་ནང་བཞིན་གྱི་སེམས་ཅིག་མ་སྐྱིད་པ་བཟོ་མཁན་གྱི་རིགས་དེ་ཚོ་མར་ཉུང་རུ་བཏང་ཡ། འོ་ད་དེ་འདྲས་ཀྱི་ཐབས་ཤེས་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་ལགས། སྤྱིར་བཏང་ད་སེམས་བཟང་པོ་བྱས་རེད། ད་དཔེ་གཞན་ལ་ཕན་སྒྲུབ་པའི་སོ་སོའི་གི་སེམས་ལ་ཡ་བདེ་སྐྱིད་དགོས་པ་ཟེར་དེ། སྤྱིར་བཏང་ད་ནང་ཆོས་ཙམ་མ་ཡིན་པ་ད་ཆོས་ལུགས་ཚང་མས་ད་ག་རང་ཅིག་གསུང་གི་ཡོད་རེད་པ་ལགས། ད་དེ་ལ་ཡ་ཅིག་རེད། ཆོས་ལུགས་གཞན་དང་མ་འདྲ་བའི་ད་ནང་པའི་གི་དམིགས་བསལ་གྱི་ག་རེ་ཞིག་ཡོད་ཡིན་ན། ད་ནང་པའི་གི་དེའི་ཐོག་ལ་ད་ཡག་ཤོས་གཅིག་དེ་མི་འདྲ་བ་གཅིག་དེ་ག་རེ་ཟེར་ན། ཧ་ཅང་གི་འགྲེལ་བཤད་རྒྱག་ཡ་དེ། སེམས་ཀྱི་རིམ་པ་བཤད་ནས་ཨ་ནི་སེམས་སྦྱོང་བརྡར་སྤྲད་ཡ་དེ་ལ་གཅིག་དད་པ་ཙམ་མ་ཡིན་པ། གཅིག་གིས་ལབ་པ་རེད། དཀོན་མཆོག་གིས་གསུངས་པ་རེད། དེ་འདྲས་ཙམ་མ་ཡིན་པ། ད་སྙིང་རྗེ་འདྲ་པོ་ཡིན་ན་དཔེ་འཛམ་བུ་གླིང་ཆོས་ལུགས་གང་གའི་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་ཡང་སྙིང་རྗེ་ཡར་རྒྱས་བཏང་ཡ། སྙིང་རྗེ་གོང་འཕེལ་བཏང་ཡ་གི་ཐོག་ལ་འགྲེལ་བཤད་བརྒྱབ་བྱས། ཨ་ནི་ཉིན་རེ་ནས་ཉིན་རེ་ཅིག་གོམ་པ་ནས་གོམ་པ་སྤོས་ནས་འགྲེལ་བཤད་བརྒྱབ་ནས་རྒྱུ་མཚན་བཤད་ནས་འདི་བྱས་ཡོད་པ་དེ་ཕལ་ཆེར་ནང་པ་ཙམ་རེད་བསམ་གྱི་འདུག་གཞན་མའི་ཆོས་བརྒྱུད་མང་ཆེ་བས་ཁྱེད་རང་གསུངས་པ་ནང་བཞིན་སེམས་བཟང་པོ་སྙིང་རྗེ་བྱམས་པ་བཤད་ཀྱི་ཡོད་རེད་དེ། གཙོ་བོ་འདྲ་པོ་དེ་དཀོན་མཆོག་གིས་གསུངས་པ་རེད། དཀོན་མཆོག་གི་དད་པ་ལ་བྱས་ན་ནི་ཡར་རྒྱས་གཏང་དགོས་རེད་ཟེར་ཡ་ཙམ་མ་གཏོགས་ཅིག་གིས་ནང་པའི་གཞུང་ནས་བཤད་པ་ནང་བཞིན་འགྲེལ་བཤད་བརྒྱབ་ནས། ཨ་ནི་རྒྱུ་མཚན་བཤད་ནས་དེ་མེད་པ་ཡིན་དུས་ད་དེ་ཁྱད་པར་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སེ། ཨ་ནི་དགེ་བཤེས་ལགས་ད་དེ་ད་ལྟ་དགེ་བཤེས་ལགས་དེ་ཕེབས་པའི་ཞོར་ལ་ཡ་ཅིག་ད་ངས་གོ་སྐབས་རེ་ལེན་ཅིག་བཀའ་འདྲི་ཞུ་ཡ་ཅིག་དེ། ད་ད་ལྟ་ང་ཚོས་ཅིག་ཐེག་ཆེན་དང་ཐེག་དམན་ཅན་ཅིག་བཤད་ཡ་ཡོད་རེད་པ་ལགས། མང་པོ་ཅིག་གིས་ཐེག་ཆེན་དེ་དངོས་གནས་ཀྱི་ནང་པའི་གཞུང་དེ་མ་རེད། ཐེག་ཆེན་ཟེར་དེ་ཨ་ནི་གཞི་ནས་ཕྱིས་སུ་སླེབས་པ་ཅིག་རེད། ཨ་ནི་ཐོག་མ་དེ་བཅོམ་ལྡན་འདས་ཀྱིས་གསུང་ཡ་ལ་ཡ་ཨ་ནི་སོ་སོ་སངས་རྒྱས་ཡ་དེ་ག་ལ་ཨ་མདོ་གསུངས་པ་རེད། འདི་གི་དཔེ་ལ་ཡ་ད་ད་ལྟ་ང་ཚོ་གནམ་གྲུའི་ནང་ལ་ཕར་ཚུར་འགྲོ་དུས་ཀྱི་ཅིག་སྲོག་རླུང་མཚམས་མཚམས་ཉུང་འགྲོ་དུས་ཙམ་ནས་ཨོག་སི་ཇན་དེ་ཉུང་འགྲོ་དུས་ཙམ་ནས་ལམ་སང་ཨ་ནི་སྔོན་ལ་བ་དེ་སོ་སོ་གོན། ཨ་ནི་གཞི་ནས་སྤུ་གུ་དང་སོ་སོའི་ཉེ་འགྲམ་ལ་ད་སྤོ་ལགས་རྨོ་ལགས་དེ་ཚོ་གཡོག་བྱས་ནས་དེའི་ཐད་ལ་ཅིག་ལའང་དགོངས་ཚུལ་ཅིག་ག་རེ་ཡོད་ན། ད་དེ་ད་ད་ལྟ་ཨ་ལེ་ངས་དང་པོ་དེ་ལ་ཁྱེད་རང་གིས་ད་ལྟ་ཚིག་བེད་སྤྱོད་བཏང་ཡ་ཐེག་ཆེན་དང་ཐེག་དམན་ཟེར་ཡ་གི་ཚིག་གཉིས་དེ་སྤྱིར་བཏང་ད་ག་རང་རེད། ང་རང་ཚོའི་དཔེ་ཆའི་ནང་ལ་ཡོད་རེད། ཡིན་ནའི་དེ་རིང་སང་ཉིན་ད་ཚིག་དེ་བེད་སྤྱོད་བྱེད་ཡ་ལ་ཏོག་ཙམ་དཀའ་ངལ་ཡོད་རེད། ད་དེ་ལས་གཙོ་བོ་འདྲ་པོ་དེ་ཚིག་དེ་བེད་སྤྱོད་བྱེད་ཡ། སཾསྐྲྀཏ་ཀྱི་གཞུང་ལ་བརྟེན་པའི་ནང་པའི་ཆོས་དང་པཱ་ལི་གི་གཞུང་ལ་བརྟེན་པའི་ནང་པའི་ཆོས། ཡང་ན་ཐེག་ཆེན་དང་ཨ་ནི་གནས་བརྟན་སྡེ་པ་ལབ་ན་ཏོག་ཙམ་སྟབས་བདེ་བ་འདྲ་པོ་དང་། ཡག་ག་འདྲ་པོ་ད་དེང་དུས་ཀྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། ད་སྤྱིར་བཏང་ཐེག་ཆེན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡིན་དང་མིན་དེ་རྩོད་པ་དེ་དེང་སང་གི་རྩོད་པ་གང་ཡང་མ་རེད། ད་ལྟ་དུས་རབས་གཉིས་པ་ནང་ལ་དེ་ག་རེ་ཟེར་རེད། མགོན་པོ་ཀླུ་སྒྲུབ་ཕེབས་པའི་སྐབས་རང་ནས་ཐེག་ཆེན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡིན་དང་མིན་ལ་རྩོད་པ་མང་པོ་བྱས་ནས་མགོན་པོ་ཀླུ་སྒྲུབ་ནས་མར་བྱས་ནས་དེའི་ཐོག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད། ད་ག་ནང་བཞིན་མཁས་པ་རྒྱ་གར་མཁས་པ་མང་པོ་གིས་ཨ་ནི་ཐེག་ཆེན་ཐེག་པ་ཆེན་པོའི་གསུང་དེ་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་དེ་མང་པོ་བསྒྲུབས་ཡོད་རེད། དེ་ཡིན་དུས་དེ་ལ་ད་དེ་ཞེ་དྲག་གི་ད་ད་ལྟ་ཐག་བཅད་བཏང་ཡ་གང་ཡང་ཡོད་མ་རེད། ད་ད་ལྟ་ཁྱེད་རང་གིས་དཔེ་མཚོན་གསུང་ཡ་གི་དེ་ང་སྔོན་མ་དེ་འདྲ་གོ་མྱོང་། ང་དེ་ག་རེ་ཟེར་དགོས་རེད། འཛིན་གྲྭ་ཁྲིད་པའི་སྐབས་ལ་ཁོང་ཚོ་ཁ་ཤས་ཀྱིས་དེ་དཔེ་དེ་ཁྱེད་རང་གསུང་ཡ་ད་ག་རང་དེ་ལབ་ཀྱི་རེད། འདི་ང་རང་ཚོ་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་གཞུང་གི་ནང་ལ་ཡང་ཐེག་པ་ཆེན་པོའི་བློ་དེ་སྦྱངས་པ་ལ་དང་པོ་ངེས་འབྱུང་གི་བསམ་པ་སྦྱང་དགོས་རེད་ཟེར་ཡོད་རེད། ངེས་འབྱུང་གི་བསམ་པ་རང་ཉིད་སོ་སོ་རང་ཉིད་འཁོར་བ་དང་ངན་སོང་ལས་ཐར་ཡས་ཀྱི་བློ་ཅིག་མ་སྐྱེས་ན། གང་ཟག་སེམས་ཅན་གཞན་འཁོར་བ་དང་ངན་སོང་ལས་ཐར་ཡས་ཀྱི་རོགས་པ་བྱེད་ཀྱི་ཡིན། ཕན་ཐོགས་བྱེད་ཀྱི་ཡིན་བསམ་པའི་བློ་དེ་སྐྱེ་ཐབས་ཁྱོན་ནས་ཡོད་མ་རེད། རྒྱ་གར་མཁས་པ་དང་བོད་མཁས་པ་གང་ག་གསུངས་ཚར་རེད། དེ་ད་ལྟ་གནམ་གྲུའི་ནང་གི་དཔེ་དེ་ཏག་ཏག་བསྡད་དེ་ཡོད་རེད། ཨ་ལས་སྔོན་ལ་སོ་སོ་ལ་ཨོག་སི་ཇན་མཱ་སི་ཀི་དེ་གོན། ཨ་ནི་སྤུ་གུ་དང་དེ་ལ་སྦྱར་ཟེར་ཏེ་ཏག་ཏག་ད་ག་རང་ལ་རིམ་པ་དེ་ད་ག་རང་བསྡད་ཡོད་མ་གཏོགས་དེ་ གོ་རིམ་འཁྲུག་དེ་འདྲ་གང་ཡང་བྱས་ཡོད་མ་རེད། ཐེག་པ་ཆེན་པོའི་གཞུང་ཉམས་ལེན་བྱེད་མཁན་ཚོ་གིས། ཨ་ནི་དགེ་བཤེས་ལགས་ད་དེ་དུས་ཚོད་རྐྱེན་པས་ད་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། སྤྱིར་བཏང་དངོས་གནས་དྲི་བ་ཞུ་འོས་ད་མང་པོ་ཞེ་པོ་ཅིག་འདུག་ད་དངོས་གནས་དགེ་བཤེས་ལགས་ལྟ་བུའི་གི་ཅིག་མཁས་པ་དེ་འདྲས་ད་དེ་ནམ་རྒྱུན་ནས་དེ་འདྲས་ཀྱི་ད་དྲི་བ་དྲིས་ལན་བྱེད་གོ་སྐབས་ཞེ་དྲག་མེད་དུས་ཙང་ནས་ད་དངོས་གནས་དྲི་བ་ད་མང་པོ་ཞེ་པོ་ཅིག་སེམས་པའི་ནང་ལོགས་ཅིག་འཁོད་བསྡད་མཁན་རེ་གྲུབ་དུས་ད་ཡིན་ནའི་དུས་ཚོད་རྐྱེན་པས་ད་རང་ལ་མཚམས་བཞག་དགོས་བྱུང་སོང་། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་བཞུགས་མཁན་དགེ་བཤེས་བཀྲ་ཤིས་ལགས་ཡིན། དགེ་བཤེས་བཀྲ་ཤིས་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དབང་ཕྱུག་ལགས་ང་གོ་སྐབས་གནང་བ་དགའ་པོ་བྱུང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ནས་གཟིགས་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན།